ཕྱི་ཟླ་7་པ་གི་ཚེས་8་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འཛམ་གླིང་གི་མང་གཙོའི་ལས་འགུལ་ལྷན་ཚོགས་ཀྱིས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧོང་ཀོང་ལྟ་ཞིབ་ཡུ་གུར་ལས་འགུལ་བ་བཅས་ཚོགས་པ་གསུམ་ལ་མང་གཙོའི་སྙིང་སྟོབས་ཀྱི་གཟེངས་བསྟོད་དེ་གནང་ཡོད་པ་རེད། བྱ་དགའ་དེས་རྒྱ་ནག་གི་དབང་ཆ་གཅིག་སྡུད་ཀྱི་བྱ་སྤྱོད་ལ་ཁ་གཏད་ཀྱིས་གདུང་སེམས་མཉམ་སྐྱེད་དང་སྙིང་སྟོབས་ཞུམ་པ་མེད་པའི་གི་ཐོག་ནས་ལས་འགུལ་སྤེལ་མཁན་གྱི་ལས་འགུལ་བ་རྣམས་ལ་ཆེ་མཐོང་སྤྲད་ཀྱི་ཡོད་པ་ཞིག་རེད་འདུག་བྱ་དགའ་དེ་འཛམ་གླིང་གི་དམངས་གཙོའི་ལས་འགུལ་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་10་པ་གི་ཐོག་ལ་གནང་ཡོད་པ་རེད། ད་ཐེངས་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་མང་གཙོའི་སྙིང་སྟོབས་ཀྱི་གཟེངས་བསྟོད་ཐོབ་པའི་གི་སྐོར་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་དང་གླེང་མོལ་བྱེད་ཀྱི་ཡིན། རྡོ་རྗེ་ཚེ་བརྟན་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས། ལགས་སོ། ད་དང་པོ་དེ་འདྲའི་གི་རྒྱལ་སྤྱི་གི་ཅིག་ལྷན་ཚོགས་དེ་འདྲའི་ཅིག་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་དམངས་གཙོའི་སྙིང་སྟོབས་ཀྱི་གཟེངས་བསྟོད་དེ་འདྲའི་ཅིག་ཐོབ་པ་དེ་ཅིག་རྒྱལ་སྤྱི་གི་ཚོགས་པ་དེ་འདྲའི་ཅིག་གིས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཕྱག་ལས་ག་རེ་གནང་གི་ཡོད་མེད་ལ་ངོས་འཛིན་བྱས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད་པས། ལགས་འོང་། སྤྱིར་བཏང་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱལ་སྤྱིའི་གི་ཨ་ནི་ཚོགས་པ་གཅིག་གི་ཐོག་ནས་ཚོགས་པ་མང་པོ་མཉམ་དུ་ལས་དོན་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་འཛམ་བུ་གླིང་དམངས་གཙོ་ལས་འགུལ་ལྷན་ཚོགས་དེ་ཡང་རྒྱལ་སྤྱིའི་གི་ཚོགས་པ་གལ་ཆེན་པོ་གཅིག་གི་ད་ལན་འདུག་སེ་ཅིག་གཟེངས་བསྟོད་གནང་བ་འདི་དང་པོ་ཆགས་ཀྱི་འདུག་ལགས་འོང་། ལགས་སོ། ད་ཅིག་གཟེངས་བསྟོད་གནང་ཡ་འདི་ཅིག་ཚོགས་པ་མ་འདྲ་བ་གསུམ་ལ་དེ་འདྲ་ཅིག་གནང་ཤག་ཡུ་གུར་ཅིག་དང་ཧོང་ཀོང་ཅིག་ཨ་ནི་བོད་རེད་དེ་འདུག་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཆེད་དུ་དེ་འདྲ་ལ་དམིགས་ནས་དེ་འདྲ་ཅིག་གནང་ཤག་པ་ཅིག་རེད་དེ་ཤོད་རེད། དེ་བཤད་དུས་ཅིག་ཚོགས་པ་དེ་གི་རྒྱབ་ལྗོངས་ལོ་རྒྱུས་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ཅིག་དེ་འདྲའི་གི་ཡང་ཅིག་ཆེ་ཆུང་ག་འདྲ་འདྲ་པོ་ཅིག་རེད། ཁོ་རང་ཚོ་ག་དུས་དབུ་བརྙེས་པ་རེད། ཚོགས་པ་དེ་གི་དམིགས་ཡུལ་འདྲ་པོ་གཙོ་བོ་ག་རེ་རེད་འདོད་རེད། ལགས་འོང་། ད་འཛམ་བུ་གླིང་དམངས་གཙོ་ལས་འགུལ་ལྷན་ཚོགས་དེ་ཐོག་མ་དབུ་བརྙེས་དེ་ཕྱི་ལོ་1999་ལ་འདུག་སེ་ཅིག་འགོ་བཙུགས་ཕྱོགས་ཆགས་བསྡད་ཀྱི་འདུག་ཐོག་མ་འགོ་བཙུགས་ཡས་དེ་ཨ་ནི་ལྷན་ཚོགས་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འདུག་སེ་འགོ་བཙུགས་བཞག་ཨ་ནི་དེའི་སྐབས་སུ་ལ་འཛམ་བུ་གླིང་ཡུལ་གྲུ་80་ལྷག་ནས་འཐུས་མི་མཉམ་ཞུགས་བྱས། ཨ་ནི་ལྷན་ཚོགས་འདི་གི་ད་ཚོགས་མི་ལ་བྱེད་མཁན་དེ་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ། གསར་འགོད་པ། དམངས་གཙོ་དང་རང་དབང་འཐབ་རྩོད་པ། ལས་འགུལ་བ། དེ་ག་ནང་བཞིན་ཉམས་ཞིབ་པ། ཨ་ནི་ཡང་གྲོས་ཚོགས་འཐུས་མི། ད་གང་ལྟར་འདི་འདྲའི་གི་ཨ་ནི་ལྷན་ཚོགས་ཅིག་འདུག་འདི་གི་གཙོ་བོ་དེ་ཨ་ནི་འཛམ་གླིང་ནང་ལོགས་ལ་དམངས་གཙོ་གི་ལྟ་གྲུབ་དང་དམངས་གཙོའི་གི་ལྟ་གྲུབ་དེ་སྲུང་སྐྱོབ་བྱེད་ཡ། གཞི་རིམ་མི་མང་ནང་ལོགས་ལ་སྲུང་སྐྱོབ་བྱེད་ཡ་དང་། དྲང་བདེན་དང་གི་བསམ་བློ་དེ་བསྐྲུན། དེ་ག་ནང་བཞིན་ད་དམངས་གཙོ་ལ་འགོག་རྐྱེན་བྱེད་མཁན་གྱི་དྲག་པོའི་སྲིད་གཞུང་མང་པོ་ཞིག་ཡོད་དེ་ལ་གདོང་ལེན་བྱེད་ཡ། ཨ་ནི་དམངས་གཙོའི་གི་ལུང་པ་བར་ལ་འབྲེལ་ལམ་བཟོ་ཡ་དང་། འགོ་ཁྲིད་བར་ལ་འབྲེལ་ལམ་བཟོ་ཡ་དང་། དེ་ག་ནང་བཞིན་ལས་འགུལ་བ་བར་ལ་འབྲེལ་ལམ་བཟོ་ཡ། དེ་འདྲའི་བྱས་བྱས་གཙོ་བོ་དམིགས་ཡུལ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ལོ་གཉིས་མཚམས་ལ་ཨ་ནི་ཚོགས་འདུ་རིམ་པ་ཚོགས་ཀྱི་ཡོད་རེད། དེ་སྔ་ཚོགས་འདུ་ཨ་ནི་ཅིག་ཀོ་རི་ཡ་རེད། སའུཐ་ཀོ་རི་ཡ། ལྷོ་ཀོ་རི་ཡ་དང་། དེ་ག་ནང་བཞིན་མི་ཌལ་ཨིསྟ་རེད། ཨ་རི་རེད། དེ་འདྲའི་མང་པོ་ཚོགས་ཤག་ད་ལན་ལྷན་ཚོགས་དེ་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ལྷན་ཚོགས་10་པ་དེ་ད་གང་ལྟར་ཁོ་རང་ཚོ་ལས་འགུལ་ལས་ཁུངས་ཕ་གིར་ཡོད་འདུག་དེའི་གི་ཐོག་ལ་ཨ་ནི་ཅིག་དམངས་གཙོའི་གི་སྙིང་སྟོབས་ཀྱི་གཟེངས་བསྟོད་འདི་ད་ལྷན་ཚོགས་འདི་གི་ལས་དོན་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་ཨ་ནི་དེ་གི་བརྒྱུད་རིམ་གྱི་ཐོག་ནས་ལས་འགུལ་བ་དང་ཚོགས་པ་ལ་ངོས་འཛིན་བྱས་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་འདུག་ད་ལན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧོང་ཀོང་དང་ཝི་གུར་གྱི་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ང་ཚོ་འདུག་ཅིག་གཟེངས་བསྟོད་ཅིག་འདུག་ཕུལ་བ་རེད། ལགས་སོ། ད་གཟེངས་བསྟོད་དེ་འདྲ་ཅིག་གནང་བ་འདི་ཁྱེད་རྣམ་པ་ཚོ་གི་ཅིག་ཕྱག་ལས་དང་མིང་དོན་མཚུངས་པ་དེ་འདྲ་ཅིག་ཡིན་པ་ཅིག་དགོངས་ཀྱི་ཡོད་པས། ཅིག་སྤྱིར་བཏང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དམིགས་ཡུལ་འདི་ཅིག་བོད་རང་བཙན་རེད་དེ་ཡོད་རེད། ཡིན་ན་ཡང་ཅིག་ད་ཅིག་གཙོ་བོ་ད་ལན་གཟེངས་བསྟོད་དེ་དམངས་གཙོའི་གི་དང་འབྲེལ་བའི་ཐོག་ལ་ཁྱེད་རྣམ་པ་ལ་གཟེངས་བསྟོད་དེ་འདྲ་ཅིག་ཕུལ་བ་ཅིག་རེད་འདུག་བ། དེ་ཅིག་དོན་དང་ཅིག་མིང་དང་དོན་གཉིས་མཚུངས་པ་དེ་འདྲ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལགས་འོང་། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་འདི་ད་བོད་དོན་གྱི་ལས་འགུལ་སྤེལ་མཁན་གྱི་ད་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། ད་ལན་གཟེངས་བསྟོད་འདི་བྱུང་བ་སྐབས་སུ་ལ་ང་རང་ཚོ་ལས་བྱེད་རེད། ད་ལས་བྱེད་གོང་མ་རེད། དེ་ག་ནང་བཞིན་ཚོགས་མི་རྒྱབ་སྐྱོར་བ། ད་རྒྱལ་སྤྱིའི་རང་བཞིན་གྱི་གང་ལྟར་ཚོགས་མི་མང་པོ་ཞིག་ཡོད། ཚང་མ་ལ་དགའ་ཚོར་ཆེན་པོ་བྱུང་སོང་། ད་ཡིན་ན་ཡང་གཟེངས་བསྟོད་འདི་ང་རང་འདྲ་བོ་ཅིག་ངོས་འཛིན་བྱས་ཡིན་ན་རེད། ང་རང་ཚོ་ཚོགས་པ་ངོས་ནས་ཅིག་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་བར་དུ་ཨ་ནི་བོད་ཀྱི་འཐབ་རྩོད་ཆེད་དུ་ཨ་ནི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། ད་རྒྱ་ནག་ལ་གདོང་ལེན་བྱས་ཡོད་པ་རེད། དེ་ལ་ངོས་འཛིན་དང་སྤྱི་ཡོངས་ཀྱི་བོད་ཀྱི་འཐབ་རྩོད་ལ་ངོས་འཛིན་བྱེད་ཕྱོགས་ཅིག་ཆགས་བསྡད་ཀྱི་འདུག་ དེ་ནང་བཞིན་ད་ལན་གྱི་གཟེངས་བསྟོད་འདི་གཙོ་བོ་ཕུལ་བ་སྐབས་སུ་ལ་རྒྱ་ནག་གཞུང་རེད། ད་ག་ནང་བཞིན་རྒྱ་ནག་ད་དམར་ཤོག་ཚོགས་པ་ལ་ཨ་ནི་འཐབ་རྩོད་པ་ད་མང་པོ་ཅིག་གིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འགུལ་སྤེལ་བྱས་ཨ་ནི་གང་ལྟར་ང་ཚོས་ཀྱི་ཁ་གཏད་བཅག་གི་ཡོད་ཙང་དེ་ལ་ཨ་ནི་ངོས་འཛིན་དང་རྒྱབ་སྐྱོར་ཆགས་ཡོད་འདུག་དེ་ནང་བཞིན་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་གཞོན་སྐྱེས་ཀྱི་ཨ་ནི་སྒྲིག་འཛུགས་ཅིག་ཆགས་ཡོད་འདུག་གཞོན་སྐྱེས་ནང་ཁུལ་ལ་ཨ་ནི་ང་རང་ཚོ་འཐབ་རྩོད་གོང་འཕེལ་བཏང་གི་ཡོད་ཙང་དེ་ལ་ཡང་ངོས་འཛིན་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་ཁྱེད་རྣམ་པ་ཚོ་གིས་དངོས་སུ་གཟེངས་བསྟོད་འདི་ཕུལ་བའི་སྐབས་སུ་ཁྱེད་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་གཞན་གྱི་པད་མ་ཁོང་ཕེབས་གནང་འདུག་བ་ལ། སྐབས་དེ་དུས་ད་ཅི་ལྷན་ཚོགས་ཀྱི་སྐབས་སུ་ཁོང་རྣམ་པ་ཚོ་ག་རེ་གསུངས་ཡོད་མེད་དང་ག་རེ་བྱུང་ཡོད་མེད་སྐོར་ལ་ང་ཚོས་བརྙན་ཐུང་ཅིག་ཡོད། འདི་བི་ཙི་ཅིག་བསྟན་བྱས་ནས་ཨ་ནི་མུ་མཐུད་དྲི་བ་ཞུ་ཡ་ཡིན། 1959, when CCP occupied Tibet, we have seen the situation get from bad to worse and terrible, and it continues to worsen every day. In 2020, Tibet was ranked as the least free place in the entire world, tied only with Syria. Since the past decade alone, we've seen over 150 Tibetans inside Tibet self-immolate. So, what does that mean for organizers, for activists, in order to continue our movement? SFT has worked with young people from around the world to build a system, to build a platform where young people can come together and strategically build power together and fight these campaigns and make noticeable differences for Tibetans inside Tibet and those living around the world. ཅིག་གོང་ལ་གསན་པ་འདི་སྐབས་དེ་དུས་སྐབས་སུ་ཅིག་བརྙན་ཐུང་དེ་འདྲ་ཅིག་བསྟན་གནང་ཡོད་རེད། ཅིག་ད་ལི་གི་ཆེ་བསྟོད་དེ་འདྲ་ཅིག་ཁྱེད་རྣམ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཅིག་ཐོབ་པ་དེ་ཁྱེད་རྣམ་པ་ལ་མཚོན་ན་འདི་གི་ག་རེ་འདྲ་པོ་ཅིག་བསྟན་གི་ཡོད་རེད། ཁྱེད་རྣམ་པ་ཚོ་གི་ལས་ཀ་འདི་གི་ཅིག་འདི་ཐོག་ལ་ད་དམིགས་བསལ་གི་ཅིག་གཟེངས་བསྟོད་ཟེར་ན་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ཅིག་རང་བཞིན་མེད་པའི་གི་སྤོབས་པ་སྐྱེ་ཡ་དང་དེ་འདྲའི་གི་ཡོང་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་གས། ལགས་འོང་། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ད་བོད་དོན་གྱི་ལས་འགུལ་ཚོགས་པ་འགོ་བཙུགས་བྱས་ད་ལོ་28་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་གི་ད་ལུང་པ་30་ལྷག་ནང་ལོགས་ལ་ཚོགས་མི་དང་རྒྱབ་སྐྱོར་བ་ཚང་མས་ཀྱི་བོད་དོན་ལས་འགུལ་སྤེལ་གྱི་ཡོད་རེད། དེ་ལ་ངོས་འཛིན་ཅིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་ད་ལན་གཟེངས་བསྟོད་འདི་ཨ་ནི་བོད་པའི་གི་ཨ་ནི་འཐབ་རྩོད་པ་ཙམ་མ་ཟད། ཧོང་ཀོང་དང་ཝི་གུར་མཉམ་རུབ་ཀྱི་ལ་ཅིག་ངོས་འཛིན་བྱས་ཏེ། ད་བོད་རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་ཆ་བཞག་ན། ལོ་ཧ་ལམ་བདུན་བརྒྱད་ནས་ཨ་ནི་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ཅིག་ང་རང་ཚོ་རྒྱ་ནག་གི་དྲག་པོའི་གི་སྲིད་གཞུང་འོག་ལ་དཀའ་ངལ་འཕྲད་མཁན་དེ་བོད་པ་ཙམ་གཅིག་པུ་མ་རེད། དེ་ག་ནང་བཞིན་ཤར་ཏུར་ཀི་སི་ཐན་ཡོད་རེད། ཧོང་ཀོང་ཡོད་རེད། ཐེ་ཝན་དང་རྒྱ་ནག་དམངས་གཙོ་དོན་གཉེར་བ། དེ་ག་ནང་བཞིན་ལྷོ་སོག་པོ་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ཙང་། ད་སློབ་ཕྲུག་ཚོགས་པ་ངོས་ནས་ལོ་ཤས་གོང་ནས་ཨ་ནི་འཐབ་རྩོད་དེ་ཚང་མ་མཉམ་རུབ་ཁྲིད་ཐུབ་ཡ། ལྷག་པར་དུ་གཞོན་སྐྱེས་ཀྱི་འཐབ་རྩོད་ལ་ཨ་ནི་ནུས་པ་ཤུགས་ཆེར་བཏང་ཐུབ་ཡའི་ཆེད་དུ་ཨ་ནི་ཚོགས་འདུ་རིམ་པ་ཚོགས་པ་རེད། སྦྱོང་བརྡར་རིམ་པ་བྱས་པ་རེད། དེ་སྔ་ད་ལྟ་ཐེ་ཝན་ལ་2017་ལ་ཨ་ནི་ཅིག་གཞོན་སྐྱེས་ལས་འགུལ་བ་ཧོང་ཀོང་དང་ཐེ་ཝན་བོད་པ་མཉམ་འཛོམས་བྱས་ཡང་འབྲེལ་བ་བཙུགས་ཡ། དེ་ག་ནང་བཞིན་ཝ་ཤིང་ཊོན་ཌི་སི་ལ་དེ་འདྲས་བྱས་པ་རེད། ཨ་ནི་ས་གནས་སློབ་ཕྲུག་ཚོགས་པ་མང་པོ་ཅིག་རེད། དེ་ག་ནང་བཞིན་ཅིག་ཚོགས་པ་མང་པོ་ཞིག་མཉམ་དུ་ལ་འདུག་ལས་ཀ་བྱེད་ཀྱི་ཡོད་ཙང་། དེ་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་མཉམ་རུབ་ཀྱི་ལས་འགུལ་འདི་ཚད་མཐོན་པོ་ཅིག་སླེབས་ཡོད་འདུག་དེ་ལ་ཨ་ནི་གཙོ་བོ་ངོས་འཛིན་དང་རྒྱབ་སྐྱོར་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་བར་དུ་ང་རང་ཚོ་དཀའ་ལས་བརྒྱབ་པ་ནང་བཞིན་འདུག་ཅིག་ངོས་འཛིན་ཐོབ་པ་ལ་ཨ་ནི་ཚང་མ་ལས་བྱེད་དང་རྒྱབ་སྐྱོར་བ་ཚང་མ་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་ཅིག་ཚོགས་པ་དེ་ཁྱེད་ཀྱིས་ད་ལྟ་ཅིག་གཟེངས་བསྟོད་གནང་མཁན་གྱི་ཚོགས་པ་དེ་ཝ་ཤིང་ཊོན་ཌི་སི་ལ་རྟེན་གཞི་བྱས་ཡོད་ས་རེད། ཨ་ནི་ཁོ་རང་ཚོ་གི་རྒྱབ་ལོགས་ལ་སུ་འདྲ་པོ་ཅིག་ཡོད་རེད། ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ཅིག་རེད་པས། ཡང་ཅིག་གཞུང་གི་ངོས་ནས་ཀྱི་ཐད་ཀར་དེ་ཁོ་རང་ཚོ་ལ་རྒྱབ་སྐྱོར་ཅིག་ཡོད་པ། ཅིག་ཁོ་རང་ཚོ་གི་རྒྱུན་ལྡན་གྱི་ཕྱག་ལས་གནང་སྟངས་དེ་ཚོ་ཚང་མ་ཅིག་འཐབ་རྩོད་པ་དེ་ཚོ་ལ་དམིགས་སུ་བཀར་ནས་ཁོ་རང་ཚོ་གི་ཆེ་བསྟོད་དེ་འདྲ་གནང་གི་ཡོད་རེད་པས། ཅིག་གང་ལྟར་དམངས་གཙོ་ཐོག་ལ་ཕྱག་ལས་གནང་མཁན་ག་འདྲ་འདྲ་པོ་ཅིག་ཡིན་ནའི་ཚང་མ་ལ་ཁོང་ཚོ་གི་ཆེ་བསྟོད་དང་དེ་འདྲའི་གི་ཡང་ཅིག་གོ་སྐབས་འདྲ་པོ་ཅིག་གནང་བསྡད་ཀྱི་ཡོད་ཡིན་ན། ལགས་འོང་། ད་འཛམ་གླིང་དམངས་གཙོ་ལས་འགུལ་ལྷན་ཚོགས་དེ་ད་ཁོ་ལྷན་ཚོགས་ཅིག་ཡིན་དུས་འདི་ནང་ལ་ཚོགས་མི་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་ལས་འགུལ་བ་དང་ཨ་ནི་ཡང་གྲོས་ཚོགས་འཐུས་མི། གསར་འགོད་པ་དེ་འདྲའི་མང་པོ་ཅིག་མཉམ་རུབ་ཀྱིས་ཨ་ནི་གྲུབ་བཞག་ཆོག་གཞུང་འབྲེལ་མ་ཡིན་པ་ཚོགས་པ་གིས་གྲུབ་བཞག་ཆོག་གི་དེ་འདྲའི་གི་ལྷན་ཚོགས་ཆགས་བསྡད་ཀྱི་འདུག་ད་འདི་འགོ་བཙུགས་ཡས་ཆེད་དུ་རྒྱབ་སྐྱོར་བྱེད་མཁན་གཙོ་བོ་འདི་ ད་ལྟ་ཨ་རིའི་དམངས་གཙོ་ཐེབས་རྩ་ཁང་ཆགས་བསྡད་ཀྱི་འདུག་ད་གཙོ་བོ་དམིགས་ཡུལ་དེ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་སྲུང་སྐྱོབ་བྱེད་ཡ་དང་གོང་འཕེལ་བཏང་ཡ། དེ་ག་ནང་བཞིན་ཨ་ནི་དམངས་གཙོ་དང་རང་དབང་ཐོག་ལ་ལས་ཀ་བྱེད་མཁན་ལ་རྒྱབ་སྐྱོར་ཞུ་ཡ། དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་ལྟ་ཁྱེད་རྣམ་པ་ཚོ་གི་ཅིག་ཡུ་གུར་དང་ཨ་ནི་ད་ལྟ་དེ་ཧོང་ཀོང་དེ་ཚོ་གི་འཐབ་རྩོད་པ་མཉམ་དུ་ལ་ཅིག་མཉམ་རུབ་བྱེད་ཡ་གི་མཉམ་སྤུངས་ནུས་པ་མཉམ་སྤུངས་བྱེད་ཡ་གི་ད་ཅིག་ད་ག་དུས་ནས་ལས་འགུལ་དེ་འདྲ་ཅིག་བརྩམས་ཏེ་ཡོད་ས་རེད། ད་ཡིན་ན་ཡང་ཅིག་ཁག་སོ་སོ་གི་མཐའ་མའི་མཐར་ཐུག་གི་དམིགས་ཡུལ་དེ་ད་ཅིག་ལོགས་ཀ་འདྲ་པོ་ཅིག་མ་རེད། ཡིན་ན་ཡང་ལས་འགུལ་སྤེལ་དུས་སྐབས་སུ་སྡིངས་ཆ་གཅིག་ཐོག་ལ་ཡོང་ཐུབ་ཡ་གི་དེ་ག་འདྲ་འདྲ་པོ་ཅིག་གནང་གི་ཡོད་རེད། ལགས་འོང་། ད་ཏན་ཏན་མི་མང་པོ་ཅིག་གིས་ད་ལྟའི་ཆ་ལ་ཟེར་གྱི་ཡོད་རེད། ད་གསར་འགྱུར་བརྒྱུད་ལམ་ཁག་ཐོག་ནས་ཅིག་ཉེ་ལམ་ཅིག་འཐབ་རྩོད་ཚང་མ་མཉམ་རུབ་ཀྱི་ཐོག་ནས་ནུས་པ་ཤུགས་ཆེན་པོ་བྱེད་ཐུབ་ཡ་དང་ལས་འགུལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ཡིན་ན་འདི་ཡོང་བ་ལ་ད་ཅིག་འཆར་གཞི་མང་པོ་ཅིག་སྒྲིག་གི་ཡོད་རེད། དེའི་ཆེད་དུ་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་འབྲེལ་ལམ་བཙུགས་པ་སྐབས་སུ་ལ་གཅིག་གཅིག་ལ་ཡང་ཡིད་ཆེས་ཡོང་ཡ་དང་གཅིག་གཅིག་གི་འཐབ་རྩོད་དེ་ཤེས་ཐུབ་ཡ་གནས་སྟངས་ཆགས་བསྡད་ཀྱི་འདུག་ད་བོད་འདྲ་བོ་ཆ་བཞག་ན་ཅིག་དེ་སྔ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་རྒྱ་ནག་གཞུང་གིས་ཨ་ནི་ཅིག་བཙན་འོག་གི་ཐོག་ནས་ཨ་ནི་ཅིག་དྲག་གནོན་གྱི་ཐོག་ནས་ཨ་ནི་ད་ལྟ་བཙན་འཛུལ་བྱས་པ་ལུང་པ་ཆགས་ཀྱི་ཡོད་རེད་བ། ཤར་ཏུར་ཀི་སི་ཐན་གྱི་ཅིག་གནས་སྟངས་ཡང་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཧོང་ཀོང་གི་གནས་སྟངས་འདི་ཡང་ཁོ་མ་འདྲ་ཅིག་ཆགས་ཀྱི་འདུག་བ། དེ་ནང་བཞིན་རྒྱ་ནག་ནང་ལོགས་ལ་ཡང་དམངས་གཙོ་རང་རྩོད་མཁན་དེ་འདྲ་ཡོད་རེད། ཡིན་ན་ཡང་ད་ཚང་མ་མཉམ་རུབ་ཀྱི་བྱེད་ཡས་ཀྱི་དམིགས་ཡུལ་འདི་གང་ཟེར་ན་ང་རང་ཚོ་གི་གདོང་ལེན་བཅའ་ས་རེད། གང་ལྟར་ཁ་གཏད་བཅའ་ས་དེ་རྒྱ་ནག་གཞུང་ཆགས་ཀྱི་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པ་ཆགས་ཀྱི་ཡོད་རེད། ཡིན་ནའི་འདི་འདྲའི་མཉམ་རུབ་བྱུང་བ་སྐབས་སུ་ལ་ངས་དཔེ་མཚོན་ཅིག་ཞུ་བ་ཡིན་ན། ཐེངས་མ་དང་པོ་ད་2017ལ་ང་ཚོ་ཚོགས་འདུ་འཚོགས་པ་སྐབས་སུ་ལ་ཡོངས་ཁྱབ་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་འདིའི་ནང་ལོགས་ལ་ཨ་ནི་བོད་འདི་ཨ་ནི་རྒྱ་ནག་གི་ཐོག་ནས་དྲག་པོའི་གི་ཨ་ནི་བཙན་འཛུལ་བྱེད་ཆོག་ལུང་པ་ཅིག་རེད། དེ་སྔ་རང་བཙན་རྒྱལ་ཁབ་རེད། ཨ་ནི་ང་རང་ཚོ་གཞུང་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་རེད། དེ་བཙན་བྱོལ་གྱི་གཞུང་དེ་ཨ་ནི་བོད་མི་ཡོངས་ཀྱི་མགྲིན་ཚབ་པ་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞི་བའི་གི་ཨ་ནི་ཅིག་ལམ་གྱི་ཐོག་ནས་འཐབ་རྩོད་བྱེད་ཡས་བྱས་པ་དེ་ལ་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་ཞུ་གི་ཡོད་རེད། དེ་འདྲའི་ང་ཚོས་ཀྱི་ད་གང་ལྟར་ངོས་འཛིན་ཅིག་ཐོབ་པའི་ཐོག་ནས་ང་ཚོ་གོམ་པ་རྒྱག་གི་ཡོད་རེད། དེ་ནང་བཞིན་ཨ་ནི་ཁོ་རང་ཚོ་ངོས་ནས་འཐབ་རྩོད་ག་རེ་བྱེད་ཀྱི་ཡོད་རེད། ཅིག་རང་བཙན་རྒྱལ་ཁབ་འཐབ་རྩོད་བྱེད་ཀྱི་ཡོད་རེད། ཡང་མིན་ན་དམངས་གཙོ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ལ་ང་ཚོས་ཀྱི་ཆ་ཆ་རྒྱ་ནས་རྒྱ་ཕར་གུས་བརྩི་ཞུ་ཡས་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་གང་ལྟར་ལས་འགུལ་སྤེལ་བ་སྐབས་སུ་ལ་ང་རང་ཚོ་ཁ་གཏད་བཅག་ས་དེ་རྒྱ་ནག་རེད་དེ། ཡིན་ན་རྒྱ་ནག་ལ་ཁ་གཏད་བཅག་པའི་སྐབས་སུ་ལ་རྒྱ་ནག་གཅིག་པུ་ཅིག་ཆགས་ཀྱི་མི་འདུག་བ། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ཅིག་བཟོ་ཚོང་ཁང་རེད། རྒྱལ་སྤྱིའི་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་རྒྱ་ནག་མཉམ་དུ་བསྟུན་བྱས་ཡང་དཔལ་འབྱོར་གྱི་ཁེ་ཕན་སྒྲུབ་བྱས་ཡང་ང་རང་ཚོ་དམངས་གཙོ་དང་རང་དབང་ལ་དྲག་གནོན་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་བཞག་པ་ཡིན་ན། ད་ལྟའི་ཆ་ལ་ང་རང་ཚོ་ད་ལས་འགུལ་ཤུགས་ཆེ་ཤོས་ཅིག་དེ་ད་ལྟ་2022ཀྱི་ཨ་ནི་དགུན་ཁ་གི་ཨོ་ལིམ་པིག་རྩེད་འགྲན་ལ་ང་ཚོ་ངོ་རྒོལ་ཞུ་གི་ཡོད་རེད། དེ་ལ་ཨ་ནི་མཉམ་ཞུགས་བྱེད་དགོས་མི་དགོས་ཞུ་གི་ཡོད་རེད། དེ་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཚོགས་པ་200ལྷག་ཅིག་ད་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་དུས་རང་བཞིན་གྱི་རྒྱལ་སྤྱིའི་སྟེང་ལ་ཨ་ནི་ལས་འགུལ་འདི་ལ་ནུས་པ་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། དེ་དང་མཚུངས་པའི་ད་རྒྱལ་སྤྱིའི་གི་བཟོ་ཚོང་ཁང་རེད། རྒྱལ་སྤྱིའི་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་རྒྱ་ནག་ལ་བསྟུན་བྱས་རྒྱ་ནག་ལ་དགོས་ཡ་དེ་ལས་ཀ་བྱེད་པའི་སྐབས་སུ་ལ་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་ཨ་ནི་གང་ལྟར་ངོ་རྒོལ་བྱེད་པ་དང་མཉམ་དུ་ལ་རྒྱལ་སྤྱིའི་གི་དེ་འདྲའི་གི་ཨ་ནི་ཚོགས་སྡེ་ཁག་ལ་ལས་འགུལ་སྤེལ་བྱས་ཡང་ཁོ་རང་ཚོ་ག་ཟེར་གི་རེད། ཅིག་དངོས་ཡོད་གནས་སྟངས་དེ་མར་བཞག་བྱས་ཨ་ནི་འབོད་སྐུལ་ཙམ་མ་རེད་ད། ཅིག་ངོ་རྒོལ་བྱས་བྱས་ལས་འགུལ་སྤེལ་བྱས་ཨ་ནི་གང་ལྟར་ཁོ་རང་ཚོ་ཉན་དགོས་ཡ་བཟོ་ཐུབ་ཡ་གི་ནུས་པ་མང་པོ་ཅིག་ང་ཚོ་འདོན་ཐུབ་ཀྱི་ཡོད་རེད། ལགས་སོ། ད་ལྟ་ད་ལི་ཅིག་རྒྱལ་སྤྱི་གི་དམངས་གཙོ་ལྷན་ཚོགས་འདི་ཚོགས་ཐོག་ལ་དྲ་ཐོག་ལ་ཚོགས་འདུ་འདི་ཚོགས་གནང་འདུག་ཨ་ནི་སྐབས་དེ་དུས་ཁྱེད་མཉམ་ཞུགས་ཅིག་བྱས་ཡོད་ས་རེད། ཨ་ནི་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཅིག་དམངས་གཙོའི་གི་སྙིང་སྟོབས་ཀྱི་ཆེ་བསྟོད་གནང་བའི་སྐབས་སུ་ཅིག་དམིགས་སུ་གསོལ་རས་འདྲ་པོ་དང་ཡང་ཅིག་རྔན་པ་ཟེར་ན་རེད། ཨ་ནི་ད་ལྟ་ཅིག་གཟེངས་རྟགས་ཟེར་ན་རེད། དེ་འདྲའི་གི་ཐོབ་ཡོད་རེད་པས། ཅིག་ཁྱེད་རྣམ་པ་ལ་ཅིག་ཕྱག་ལས་ག་རེ་གནང་གི་ཡོད་པ་དེ་ལ་ངོས་འཛིན་དང་རྗེས་སུ་ཡི་རང་དེ་འདྲའི་ཅིག་ཞུ་བ་ཙམ་རང་རེད། རེད། ད་དུས་རྒྱུན་དུ་ཡིན་ན་དམངས་གཙོའི་གི་ལྷན་ཚོགས་འདི་མི་མངོན་སུམ་འཛོམས་བྱས་རེད་བ། ཨ་ནི་ལུང་པ་ཕལ་ཆེར་ཅིག་80ལྷག་ནས་50ལྷག་ནས་འཛོམས་བྱས་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ནད་ཡམས་རྐྱེན་པའི་ཐོག་ནས་ཨ་ནི་མི་མང་པོ་ཅིག་བཅར་ཐུབ་ཀྱི་མེད་ཙང་དྲ་ལམ་གྱི་ཐོག་ནས་ཚོགས་པ་རེད། ཚོགས་འདུ་ཚང་མ་དྲ་ལམ་གྱི་ཐོག་ནས་ཚོགས་པ་རེད། གསལ་བསྒྲགས་ཞུ་བ་དེ་ཡང་དེ་ཡིན་འདུག་ད་འདི་གཟེངས་བསྟོད་འདི་གི་ཐོག་ནས་ཁོ་རང་ཚོས་ཀྱི་ད་གང་ལྟར་ཅིག་ཡིག་ཆ་ལབ་ན་རེད། ཕྱག་འཁྱེར་འདྲ་བོ་ཅིག་ཁོ་རང་ཚོས་ཀྱི་སྤྲད་ཀྱི་ཡོད་རེད། འདི་ཁོང་ཚོའི་ལས་ཁུངས་ལ་འདུག་ཅིག་བཏང་གི་རེད་བ། ཡིན་ན་ད་ལྟའི་ཆ་ལ་ཁོ་གང་ལྟར་ཚང་མ་དྲ་ལམ་གྱི་ཐོག་ནས་ཚོགས་པ་རེད། ཨ་ནི་ཅིག་ང་ཚོ་བོད་དང་ད་ལྟ་ཧོང་ཀོང་དང་ དང་ཤར་ཏུར་ཀི་སི་ཐན་ཙམ་མ་ཟད་ད་འཛམ་བུ་གླིང་ནང་ལོགས་ལ་ཡང་དམངས་གཙོ་གི་གནས་སྟངས་ག་འདྲས་ཆགས་ཤག་ཨེ་ཤི་ཡ་ནང་ལོགས་དཀའ་ངལ་ག་འདྲས་ཆགས་ཀྱི་འདུག་ཨ་ཧྥེ་རི་ཀ་ནང་ལོགས་ག་འདྲས་ཆགས་ཀྱི་འདུག་དེ་འདྲས་ཀྱི་ཡང་ཅིག་ཚོགས་འདུ་རིམ་པ་མ་འདྲ་མ་འདྲ་མང་པོ་ཞིག་ཚོགས་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་གཟེངས་བསྟོད་ཁྱེད་རྣམ་པ་ཚོ་ལ་ཅིག་ཁོ་རང་ཚོ་གི་ཡང་ཅིག་ག་རེ་ཟེར་ལག་ཁྱེར་ཟེར་ན་རེད། ཨ་ནི་ད་ལི་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་འདི་འདྲས་ཅིག་ཕུལ་བ་ཟེར་བ་འདྲ་བོ་དེ་འདྲས་ཅིག་གས་བྱུང་ཡོད་རེད་པས། ལགས་འོང་། ད་ཁོང་ཚོས་ཀྱི་དེ་ཁོ་རང་ཚོ་གི་ལས་ཁུངས་ལ་ད་ལན་ང་ཚོ་ཐུག་ཐུབ་མེད་ཙང་ཁོ་རང་ཚོ་དང་པོ་འདོད་པ་དེ་ང་ཚོ་ཕ་གིར་ཡོང་དགོས་པའི་ཆགས་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ཁོ་གང་ལྟར་ཚོགས་འདུ་དེ་མངོན་སུམ་གྱི་ཚོགས་ཐུབ་ཀྱི་མེད་ཙང་ཁོ་རང་ཚོ་ལས་ཁུངས་ལ་བཏང་ཡ་གི་འདུག་ཅེས་སྐད་ཆ་བྱུང་སོང་། ལགས་སོ། ད་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྒྱལ་སྤྱི་གི་རང་བཞིན་ཅིག་གསུང་གི་འདུག་ཨ་ནི་རྒྱལ་སྤྱིའི་སྟེང་ལ་གོ་སྐབས་ག་རེ་ཡོད་པ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ཅིག་ལེན་ཐུབ་ཡ་གི་དེ་འདྲའི་འབད་བརྩོན་གནང་གི་ཡོད་པ་ཅིག་ང་ཚོས་ཧ་གོ་བསྡད་ཀྱི་འདུག་དེ་བཤད་ཡོང་དུས་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་ཡང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་འདྲ་ཅིག་རེད་ཞུ་ཡོད་རེད། རྒྱལ་སྤྱི་གི་ད་ཅིག་སྡིངས་ཆ་མང་པོ་ཅིག་ཡོད་ཀྱི་རེད། དེ་འདྲའི་ཐོག་ལ་ཏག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 ་འགྲོ་ཐུབ་ཡ་ཨ་ནི་གོ་སྐབས་ལེན་ཐུབ་ཡ་གི་དེ་འདྲའི་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་མི་གི་ཆ་ནས་ནུས་ཤུགས་དང་ཨ་ནི་དེ་འདྲའི་འདང་ངེས་བྱས་པ་ཅིག་ཡོད་རེད་པས། ལགས་འོང་། ད་སློབ་ཕྲུག་ཚོགས་པ་ཐོག་མར་འགོ་བཙུགས་པའི་དེ་ཕྱི་ལོ་1994ལ་ད་ནིའུ་ཡོག་ནས་འདུག་འགོ་བཙུགས་པ་རེད་བ། དེ་ཡིན་དུས་ད་ལོ་ངོ་28ལྷག་རིང་ལ་ཚོགས་པ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཕྱི་རྒྱལ་གྱི་ཚོགས་མི་རེད། དེ་ག་ནང་བཞིན་ཨ་ནི་ལུང་པ་སོ་སོའི་བབས་པའི་ད་གང་ལྟར་ཚོགས་མི་མ་འདྲ་མ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད། དཔེ་བཞག་ན་ཉི་ཧོང་ཡིན་ན་ཡང་ཉི་ཧོང་མི་རིགས་བྱས། ཐེ་ཝན་ཡིན་ན་ཐེ་ཝན་མི་རིགས་རེད་བ། དེ་ག་ནང་བཞིན་ཅིག་ཡང་ཅིག་དབྱིན་ཡུལ་ཡིན་ན་ད་དེ་ག་ནང་བཞིན་ད་ལུང་པ་སོ་སོ་མི་རིགས་ད་གང་ལྟར་ཁོ་རྒྱལ་སྤྱིའི་རང་བཞིན་གྱི་ཚོགས་མི་མ་འདྲ་མ་འདྲ་གྲུབ་བཞག་རྒྱུ་གི་ཚོགས་པ་ཅིག་དང་ལྷག་པར་དུ་ད་བོད་པ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ཨ་ནི་ལུང་པ་མང་པོ་ཅིག་ལ་ཡོད་ཙང་དེ་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་ཀ་ཅིག་བྱས་ཡིན་དུས་ལྷག་པར་དུ་ཚོགས་པ་འདི་སློབ་ཕྲུག་དང་གཞོན་སྐྱེས་ཀྱི་ཨ་ནི་རང་བཞིན་གྱིས་གྲུབ་བཞག་པའི་ཨ་ནི་ཅིག་གཞི་རིམ་གྱི་ད་གང་ལྟར་གཞོན་སྐྱེས་ཀྱི་སློབ་ཕྲུག་གི་ཚོགས་པ་ཅིག་འདུག་འདི་ལས་བབས་པའི་ཡང་ང་རང་ཚོ་སྡིངས་ཆ་མང་པོ་ཅིག་ཐོག་ལ་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། གལ་ཆེ་ཤོས་དེ་ད་གང་ལྟར་མཐོ་སློབ་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་མི་རབས་གསར་བ་ནང་ལོགས་ལ་ཨ་ནི་བོད་དོན་གྱི་གནས་སྟངས་དེ་དྲིལ་བསྒྲགས་བྱེད་ཡ་དང་དེ་རྒྱབ་སྐྱོར་འཚོལ་ཐུབ་ཡ་འདི་གི་བརྒྱུད་རིམ་གྱི་ནུས་པ་དེ་བེད་སྤྱོད་བྱས་བྱས་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ལས་འགུལ་སྤེལ་ཡ་ཆགས་བསྡད་ཀྱི་འདུག་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་དམག་མི་ཟེར་ན་མ་སོང་ན་ཁྱེད་རྣམ་པ་ཚོ་གི་ཅིག་སྦྱོང་བརྡར་འདྲ་པོ་དེ་འདྲས་ཅིག་སྤྲད་བྱས་དེ་འདྲས་ཀྱི་གཞོན་སྐྱེས་མང་པོ་ཞིག་ཡོད་ས་རེད། དེ་འདྲས་ཀྱི་རིགས་དེ་ཅིག་ལོ་ནས་ལོ་མང་འགྲོ་གི་ཡོད་རེད་པས། ཡང་ཅིག་ཉུང་འགྲོ་གི་ཡོད་ན་བར་སྐབས་ཅིག་རྒྱལ་སྤྱིའི་ཐོག་ལ་ཅིག་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཕྱི་རྒྱལ་བ་མི་སྣ་མང་པོ་ཅིག་སེམས་ཤུགས་འདྲ་པོ་ཅིག་ཆག་ང་ཚོའི་གི་ད་ཅིག་རྩ་དོན་གྱི་འཐབ་རྩོད་དེ་ཅིག་ཁ་ཕྱོགས་ཏན་ཏན་ཅིག་མེད་པ་ཨ་ནི་ཁོ་རང་ཚོ་གི་སེམས་ཤུགས་ཆག་རེད་ཟེར་ཡ་གི་ཅིག་ཉུང་རུ་ཕྱིན་སོང་ཟེར་ཡ་གི་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཆ་བཞག་པ་ན་ད་འདི་སྐབས་སུ་ཕྱི་རྒྱལ་གྱི་སློབ་ཕྲུག་རེད། བོད་པ་གི་སློབ་ཕྲུག་རེད། དེ་ཚོ་མང་ཉུང་ག་འདྲ་འདྲ་པོ་ཅིག་རེད། ཁོང་ཚོ་གི་ཐོག་ནས་ཅིག་ཁོང་ཚོ་ལ་སྦྱོང་བརྡར་དེ་ཚོ་ཏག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 ་ཡག་པོ་ཅིག་ཕུལ་བྱས་ནས་ཡོང་གི་ཡོད་རེད་པས་ལོ་བཞིན། བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ལས་ཀ་བྱེད་ཕྱོགས་མང་པོ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ལ་འདུག་ཅིག་མི་མང་གིས་གཟིགས་ཀྱི་ཡོད་རེད། ད་ཡིན་ནའི་ཚོགས་པ་ཁོ་གནས་པ་ལ་ཚོགས་མི་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནང་བཞིན་ཅིག་ལས་འགུལ་རྒྱལ་སྤྱིའི་རང་བཞིན་གྱི་གྲུབ་འབྲས་ཐོན་པ་ལ་ཨ་ནི་ཚོགས་མི་དེ་དག་གི་ཅིག་ལས་འགུལ་གྱི་ཨ་ནི་སྤེལ་སྟངས་རེད། འཆར་གཞི་བཀོད་སྟངས། ཞི་བའི་གི་འཐབ་རྩོད་ཐོག་ལ་ཡང་སློབ་སྦྱོང་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ལས་འགུལ་སྤེལ་བ་དང་མཉམ་དུ་ལ་ཨ་ནི་གཞོན་སྐྱེས་ལ་སྦྱོང་བརྡར་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། ད་ད་ལྟ་སླེབས་ལ་ཉེ་བ་ལ་སྤྱི་ཟླ་8པའི་གི་ཨ་ནི་བདུན་ཕྲག་དང་པོ་ལ་ད་ལྟ་ནིའུ་ཡོག་ལ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཨ་ནི་སྦྱོང་བརྡར་ཆེད་ཅིག་གོ་སྒྲིག་ཞུ་གི་ཡོད། ཕལ་ཆེར་ཚོགས་མི་80ལྷག་ཅིག་སླེབས་ཀྱི་རེད། ད་དེ་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ལས་ཀ་བྱེད་སྟངས་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཅིག་འཆར་གཞི་བཀོད་སྟངས་དང་དེ་འདྲའི་མང་པོ་ཅིག་ཨ་ནི་གཞོན་སྐྱེས་མཉམ་དུ་ལ་གྲོས་བསྡུར་བྱས་བྱས་ཨ་ནི་ཡང་ས་གནས་གསར་པ་བཙུགས་ཐུབ་ཡ་དང་རྒྱབ་སྐྱོར་གསར་པ་འཚོལ་ཐུབ་ཡ། དེ་འདྲའི་གི་ཨ་ནི་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་དེ་སོང་ཙང་ད་ལྟ་ད་དམིགས་བསལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་གཞོན་སྐྱེས་འདི་ཚོ་ཤེས་ཡོན་གྱི་ཐོག་ནས་ཧང་སང་གི་ཨ་ནི་ནུས་པ་ལྡན་པ་དང་། དེ་ག་ནང་བཞིན་སེམས་ཤུགས་ལྷག་བསམ་རེད། གང་ལྟར་འདི་ཚོ་ལ་སྡིངས་ཆ་སྤྲད་བྱས་ཨ་ནི་བོད་པའི་གི་འགོ་ཁྲིད་གསར་བ་འཛུགས་སྐྲུན་བྱས་ཏེ་ད་ང་ཚོ་ལོ་ལྟར་རེ་བཞིན་ས་གནས་མང་པོ་ཅིག་ལ་ང་ཚོ་གི་སྦྱོང་བརྡར་སྤྲད་ཀྱི་ཡོད་ཙང་ད་ལྟའི་ཆ་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་བོད་དོན་ཆེད་དུ་གྲུབ་འབྲས་ཆེ་ཤོས་འདི་ཨ་ནི་བརྒྱུད་རིམ་འདི་གི་ཐོག་ནས་ད་གང་ལྟར་ལས་འགུལ་བ་ལ་ནི་གཞོན་སྐྱེས་བརྒྱ་ཕྲག་མང་པོ་ད་ང་ཚོ་གི་འདུག་ཅིག་གསར་འཛུགས་བྱེད་ཐུབ་ཡ་འདི་འཛམ་བུ་གླིང་ཡུལ་གྲུ་ཁག་ལུང་པ་མང་པོ་ཅིག་ལ་འདི་ང་ཚོ་གི་ད་གནད་འགག་ཆེ་ཤོས་ཅིག་འདུག་ངོས་འཛིན་ཞུ་གི་ཡོད། ལགས་སོ། ཅིག་ད་ཁྱེད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཅིག་རེད་དེ་ཞུ་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་བོད་མི་མང་གི་སྤྱི་འཐུས་དེ་འདྲ་ཅིག་རེད་དེ་ཞུ་ཡོད་རེད། ཅིག་རྐང་པ་འདྲ་པོ་མ་སོང་ན་གཉིས་ཅིག་སྤོས་ཏེ་དགོས་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དཔེར་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱལ་སྤྱིའི་རང་བཞིན་ཅན་གྱི་ལས་འགུལ་དེ་འདྲའི་ཐོག་ལ་ཡང་ཅིག་ལས་ཀ་ཧར་སུ་མ་བསྡུ་བའི་དེ་འདྲའི་གནས་སྟངས་ཡོང་གི་ཡོད་ན་མེད་ན། ཡང་ཅིག་བྱས་ན་ཡང་ཅིག་གཅིག་ཕན་གཅིག་རོགས་གི་དེ་འདྲའི་ཡོང་སྲིད་ཀྱི་རེད། ཅིག་བྱས་ན་ཡང་ཅིག་ཕྱག་ལས་གཉིས་དེ་འདྲ་ཅིག་གནང་སྡོད་དུས་ཡང་འདི་གི་ལས་ཀ་ཅིག་ཚགས་ཚུད་པོ་ཅིག་ཡོང་ཡ་ཐོག་ལ་ཡང་དོགས་པ་འདྲ་པོ་དེ་འདྲ་ཡོང་སྲིད་ཀྱི་ཡོད་ན་མེད་ན། ཁྱེད་འདི་ལ་སྒེར་ཐོག་ནས་ཉམས་མྱོང་གི་ཐོག་ནས་ག་འདྲ་འདྲ་པོ་ཡོང་གི་འདུག་ལགས་འོང་། ད་2016ལ་ང་དུས་ཅིག་ད་སྐབས་16པའི་གི་ཨ་ནི་སྤྱི་འཐུས་ནང་དུ་འདེམས་ཐོན་བྱུང་བ་རེད། དེ་སྐབས་སུ་ལ་ད་ང་གང་ལྟར་བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱ་གར་སྡེ་ཚན་དུ་ཅིག་ལས་ཀ་བྱས་བྱས་ལོ་ཕལ་ཆེར་དྲུག་ལྷག་ལས་ཀ་བྱས་བྱས་ཨ་ནི་ད་སྤྱི་འཐུས་ཀྱི་འགན་འཁྱེར་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་གང་ལྟར་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཨ་ནི་ཅིག་གང་ལྟར་ཚོགས་མི་ལབ་ན་རེད། འགོ་ཁྲིད་ཅིག་འགྱུར་བ་འགྲོ་གི་ཡོད་ཙང་ཨ་ནི་ཁ་ཤས་ཀྱིས་ང་ལ་འདུག་སེ་རེ་བ་བྱས་པ་རེད། ཡིན་ན་ཡང་ད་གང་ལྟར་སློབ་ཕྲུག་ཚོགས་པ་འདི་ཁོ་འགན་འཛིན་ཆགས་པ་ལ་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་ཡང་ཅིག་གང་ལྟར་དེ་སྔ་ད་ལས་བྱེད་དང་ཚོགས་མི་མང་པོ་ཅིག་ལ་འདུག་སེ་ཅིག་བརྡ་བཏང་བྱས་ཨ་ནི་འདི་ནས་མར་བརྒྱུད་རིམ་གྱི་ཐོག་ནས་ང་འདུག་སེ་ཅིག་ཡ་བདམས་པ་ཅིག་ཆགས་ཀྱི་ཡོད་རེད། སེམས་ནང་ལོགས་དང་པོ་བློ་འཚབ་དེ་འདྲས་ཏོག་ཙམ་བྱུང་སོང་། གང་ཡིན་ཟེར་ན་འགན་ཚང་མ་ལྗིད་ཁོག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་གང་ལྟར་སོ་སོའི་ངོས་ནས་འབད་བརྩོན་ཞུ་བྱས་ཨ་ནི་ད་ལྟ་བར་དུ་ཅིག་འཐུས་ཤོར་མེད་པ་ཐོག་ནས་ལས་ཀ་ཅིག་བྱེད་ཐུབ་སོང་བསམ་གྱི་ཡོད། ཡིན་ན་ཡང་ད་གང་ལྟར་ཅིག་ལས་དོན་ག་འདྲས་ཅིག་ཡོང་བ་ལ་སོ་སོའི་ངོས་ནས་ད་འབད་བརྩོན་བྱས་ཏེ་ཧང་སང་གལ་ཆེན་པོ་རེད་ཤག་ཨ་ནི་དེ་སྔའི་བར་དུ་ལ་ཨ་ནི་ཅིག་གལ་ཆེ་ཤོས་དེ་ད་ང་གཅིག་པོ་གལ་མ་རེད། ང་ཚོ་སློབ་ཕྲུག་ཚོགས་པའི་གི་ང་འགན་འཁྱེར་མཁན་གཅིག་ཆགས་བསྡད་ཀྱི་ཡོད་རེད་དེ། གཞོན་སྐྱེས་ལྷག་བསམ་ཅན་ལས་བྱེད་ཧང་སང་མང་པོ་ཡོད་རེད། ཨ་ནི་དེ་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་བ་ཚང་མས་ཀྱི་འདུག་སེ་ཅིག་ལས་ཀ་བྱེད་ཐུབ་ཀྱི་ཡོད་དུས་ཨ་ནི་ད་ལྟ་བར་དུ་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ཅིག་སོ་སོའི་ངོས་ནས་ལས་ཀ་ཅིག་ཞབས་ཕྱི་ཅིག་ཞུ་ཐུབ་སོང་བསམ་གྱི་འདུག་ལགས། ལགས་སོ། ད་ད་དུང་ཅིག་ད་ལི་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་མང་གཙོའི་སྙིང་སྟོབས་ཀྱི་ཆེ་བསྟོད་དེ་འདྲ་ཅིག་གནང་བ་འདི་གིས་ད་མ་འོངས་བོད་རང་བཙན་སློབ་ཕྲུག་ཚོགས་པ་མུ་མཐུད་གནས་ཐུབ་ཡ་དང་དེ་གི་ཕྱག་ལས་ཐོག་ལ་ཅིག་ཚགས་ཚུད་དང་གོང་འཕེལ་གཏོང་ཡ་ཐོག་ལ་སྐུལ་ལྕག་ག་འདྲ་འདྲ་པོ་ཅིག་གནང་ཐུབ་ཀྱི་རེད། དཔེར་ན་ཅིག་ད་ལྟ་བར་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དབུ་ཁྲིད་ཀྱི་འགོ་ཁྲིད་ཀྱི་ཆ་ནས་གཅིག་གཅིག་ལ་ད་ཅིག་བརྒྱུད་སྤྲོད་ཡག་པོ་ཅིག་གནང་ཐུབ་ཀྱི་ཡོད་རེད། ད་གནད་འགག་ཆེ་ཤོས་ཅིག་མ་འོངས་པ་ཅིག་གཞོན་སྐྱེས་འགོ་ཁྲིད་དེ་ཚོ་གསོ་སྐྱོང་ཅིག་བྱེད་ཡ་དང་ཨ་ནི་ད་ལྟ་ཅིག་འགན་དེ་ཚོ་གཅིག་གཅིག་ལ་ཕར་ཅིག་རྒྱུན་མཐུད་ནས་སྤྲད་ཐུབ་ཡ་གི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཐོག་ལ་ཕྱོགས་ཡོངས་ཀྱི་ཐོག་ནས་ད་རེས་གཟེངས་རྟགས་དེ་གི་ཁྱེད་རྣམ་པ་ཚོ་ལ་ཅིག་གནད་འགག་ཆེ་བ་ཅིག་ག་རེ་འདྲ་པོ་ཅིག་མཚོན་གྱི་ཡོད་རེད། ལགས་འོང་། ད་ད་རིང་གཟེངས་བསྟོད་འདི་ང་ཚོའི་གི་ད་ལས་བྱེད་དང་ཚོགས་མི་གི་ལོ་མང་རིང་ལ་ཨ་ནི་ཅིག་ལས་ཀ་མང་པོ་ཅིག་བྱས་པ་རེད། དེ་ནང་བཞིན་ཨ་ནི་ཉེ་ལམ་གྱི་ད་ལྟ་འཐབ་རྩོད་ཚང་མ་མཉམ་རུབ་ཀྱིས་ཁྲིད་ཐུབ་ཡས་ཀྱི་ལས་འགུལ་ལ་ངོས་འཛིན་ཆགས་བསྡད་ཀྱི་འདུག་ཡིན་ནའི་ད་གང་ལྟར་ཚོགས་པ་འཐབ་རྩོད་ག་འདྲས་ཅིག་ཡིན་ན་གལ་ཆེ་ཤོས་དེ་ང་རང་ཚོ་ད་བོད་པ་གི་འཐབ་རྩོད་ཡིན་དུས་བོད་མི་གི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། གཟེངས་བསྟོད་ཡོད་མེད་ལ་མ་ལྟོས་པར་བ་ལ། དེ་མུ་མཐུད་ནས་ཨ་ནི་གནས་དགོས་གལ་ཆེན་པོ་རེད་ཤག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་འདི་ཅིག་ལས་འགུལ་རྒྱལ་སྤྱིའི་རང་བཞིན་སྤེལ་ཐུབ་དགོས་རེད། ཚོགས་མི་འདི་ཡང་ཅིག་ལུང་པ་30ནང་ལོགས་ལ་ཅིག་ཡོད་བྱས་ཨ་ནི་ཅིག་དངོས་གནས་བོད་པ་དང་ཕྱི་རྒྱལ་ཚང་མ་མཉམ་རུབ་ཀྱིས་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་གནད་འགག་ཆེ་ཤོས་གཅིག་འདི་ཨ་ནི་ཅིག་གཞོན་སྐྱེས་མི་རབས་གསར་པ་ང་ཚོ་ཡ་གསར་སྐྲུན་བྱེད་ཐུབ་པའི་ཆེད་དུ་ང་ཚོ་གི་ཚོགས་འདུ་རིམ་པ་ཚོགས་ཀྱི་ཡོད་རེད། བགྲོ་གླེང་རིམ་པ་བྱེད་ཀྱི་ཡོད་རེད། སྦྱོང་བརྡར་རིམ་པ་བྱེད་ཀྱི་ཡོད་རེད། དེའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཡ་གང་ལྟར་ཁོ་ལས་འགུལ་བ་འདུག་ཅིག་གསར་སྐྲུན་བྱེད་ཐུབ་ཀྱི་ཡོད་རེད། ཚོགས་པ་འགན་འཁྱེར་མཁན་ཙམ་མ་ཟད་ཨ་ནི་ཚོགས་མི་མང་པོ་ཞེ་པོ་ཅིག་ཨ་ནི་ལུང་པ་མ་འདྲ་མ་འདྲ་ནང་ལ་ང་ཚོ་གི་བྱེད་ཐུབ་ཀྱི་ཡོད་རེད། དེ་ད་ཚོགས་པ་གི་ད་ལྟ་བར་དུ་ཨ་ནི་ལས་དོན་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ད་ལྟ་རང་དུ་ད་ལྟ་ཡང་དུ་དེ་ག་རང་ཨ་ནི་ག་ཚོད་ཀྱི་འབད་བརྩོན་ཞུ་བྱས་ཨ་ནི་ལས་ཀ་བྱེད་ཕྱོགས་ཅིག་ལས་ཀ་བྱེད་དགོས་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཨ་ནི་མི་མང་གིས་འདུག་རྒྱབ་སྐྱོར་བྱས་པའི་ཐོག་ནས་ལས་ཀ་དེ་འདྲ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། བོད་དོན་ཆེད་དུ། གལ་ཆེ་ཤོས་དེ་ཨ་ནི་ང་རང་འདུག་ཅིག་སྒེར་གྱི་ཉམས་མྱོང་ཅིག་ཞུ་བ་ཡིན་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ང་ཚོགས་འདུ་མང་པོ་ཅིག་འགྲོ་གི་ཡོད་རེད་དེ། བོད་པ་གཞོན་སྐྱེས་ཅིག་མི་རབས་གསར་པ་ད་འཛམ་བུ་གླིང་ཡུལ་གྲུ་ཁག་ལ་དངོས་གནས་སེམས་ཤུགས་དང་ལྷག་བསམ་ལྡན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་སྡིངས་ཆ་བསྐྲུན་བྱས་རྒྱབ་སྐྱོར་བྱས་བྱས་རེད་བ། འགན་སྤྲད་བྱས་ཨ་ནི་ཡ་ཡིད་ཆེས་བྱས་བྱས་རེད་བ། ཁོང་ཚོ་བོད་པའི་གི་འཐབ་རྩོད་ཡ་ལས་ཀ་བྱེད་བཅུག་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་སོང་ཙང་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་དེ་འདྲའི་གི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྡིངས་ཆ་འདི་བཟོས་པའི་ཐོག་ནས་ཨ་ནི་མ་འོངས་པ་འགོ་ཁྲིད་སློབ་ཕྲུག་ཚོགས་པ་ཙམ་མ་རེད། ང་ཚོ་བོད་དོན་གྱི་འཐབ་རྩོད་ཆེད་དུ་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་འགོ་ཁྲིད་མང་པོ་ཞེ་པོ་ཅིག་འཐབ་རྩོད་པ་མང་པོ་ཞེ་པོ་ཅིག་རེད་བ། ང་ཚོ་གི་ཡ་གསར་སྐྲུན་བཟོ་ཐུབ་ཀྱི་ཡོད་ཙང་དེ་ལ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩི་བའི་ཐོག་ནས་ཨ་ནི་ དོ་སྣང་བྱས་བྱས་རྒྱབ་སྐྱོར་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་ལགས་སོ། ཐུགས་རྗེ་ཆེ། དེ་རིང་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་མང་གཙོའི་སྙིང་སྟོབས་ཀྱི་གཟེངས་བསྟོད་ཀྱི་ཐོབ་པའི་གི་དེ་དང་འབྲེལ་སྐོར་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ལ་ད་བཅར་འདྲི་ཞུ་བ་ཡིན། ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ཐུགས་རྗེ་གནང་། གོ་སྐབས་གནང་བ་རྡོ་རྗེ་དགྲ་འདུལ་ལགས།